Welcome back to Deep Platform. Please subscribe. ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བོད་རིགས་གཞོན་ནུ་རྣམས་སློབ་གྲྭ་ལ་ཞུགས་ཤིང་། སློབ་སྦྱོང་ལ་འབད་བརྩོན་བྱེད་རྒྱུ་ལ་འབོད་སྐུལ་གྱི་ཡོངས་ཁྱབ་ཏུ་ཞུ་གི་ཡོད། ཨ་ནི་ད་བོད་ཀྱི་སྤྱི་ཚོགས་ལ་སློབ་གསོ་ལ་འབོད་སྐུལ་ཞུ་ཡ་དེ་ངའི་འོས་འགན་རེད། ང་དགེ་རྒན་ཅིག་ཡིན་པའི་ཆ་ནས། ཨ་ནི་ཁ་སང་དེ་གཏམ་ཆང་བཤད་འདུག་གི་སྡེ་དགེ་བ་སྐད་ཆ་ངེས་ཅིག་ཐུབ་བསྟན་ཕུན་ཚོགས་ལ་སློབ་གསོ་བྱེད་ཀྱི་ཐོབ་ཐང་སུས་སྤྲད་པ་རེད་ཟེར། ང་ལ་ཐོབ་གོ་ས་སྐད་སྐད་ཡོད་མ་རེད་དེ། ངའི་ལས་འགན་དེ་རྒྱལ་ཁབ་ཀྱིས་སྤྲད་དགོས་པའི་ལས་འགན་དེ་སྤྱི་ཚོགས་ཀྱི་སློབ་གསོ་བཟོ་ཡ། མི་ཡར་ཐོན་མེད་མི་ལ་ཡར་ཐོན་བསླབ་ཡ། མི་སྡུག་པོ་བསམ་བློ་སྡུག་པོ་དེ་ཚོ་བསམ་བློ་ཡག་པོ་ལ་ཡར་ཞུ་ཡ་དེ་ངའི་ལས་འགན་རེད། ངའི་འོས་འགན་རེད། བྱས་ཙང་ཁྱེད་རང་ཚོ་འདྲ་སློབ་གསོ་སྤྲད་དགོས་ན་སློབ་གསོ་སྤྲད་རྒྱུ་གི་ང་ལ་ཐོབ་ཐང་ཡོད་རེད། འོས་འགན་ཡོད་རེད། རྒྱལ་ཁབ་ཀྱིས་ང་ལ་དགེ་རྒན་གྱི་པ་སེ་སྤྲད་གི་ཡོད་རེད། ཇའོ་ཧྲུའུ་གི་པ་སེ་སྤྲད་གི་ཡོད་རེད། དེ་གཅིག་ཡིན། གཉིས་པ་ལ། མི་རིགས་ཅིག་ལ་ཆ་མཚོན་ན་སློབ་གསོ་མེད་ཚར་དུས་མི་རིགས་ཀྱི་སྲོག་རྩ་ཆད་ཚར་བ་རེད། ཡོན་ཏན་མེད་ཚར་དུས་མི་དེ་ལ་སྤུས་ཀ་མེད་ཚར་ལེ་རེད། བྱས་ཙང་ཨ་ནི་སློབ་གྲྭ་ལ་མ་གཏོང་བ་ཡིན་ན་རིག་གནས་ཤེས་ལ་མ་རེད། སྐད་ཡིག་ཤེས་ལ་མ་རེད། སྐད་མ་གཏོགས་ཡི་གེ་ཤེས་ལ་མ་རེད། ད་ལྟའི་ཆགས་ཚར་དུས་སློབ་གྲྭ་མི་འགྲོ་མི་གི་མི་ཅིག་ཡིན་ན། གཅིག་ལ་ཡོན་ཏན་ཤེས་ལ་མ་རེད། སྲོལ་རྒྱུན་གྱི་རིག་གནས་ཤེས་ལ་མ་རེད། དེང་རབས་ཀྱི་རིག་གནས་ཤེས་ལ་མ་རེད། གཉིས་པ་ལ་ཨ་ནི་སྐད་ཡི་གེ་སྐད་རིགས་འདྲ་མི་འདྲ་ཅི་ཡང་ཤེས་ལ་མ་རེད། ད་རང་སྐད་ཁེར་མ་གཏོགས། ཨ་ནི་སྐད་ཁེར་མ་ཤེས་མཁན་གྱི་མི་གཅིག་གི་ཧ་ལམ་ཤག་ཏུ་ཞི་བོ་དེ་ཚོ་གི་ཁོ་རང་ཚོ་ལྕགས་རྩ་ཙི་ཙི་ཟེར་ལ་བག་རིགས་ཀྱི་གོ་བརྡ་སྤྲད་བསྡད་ཀྱི་ཡོད་རེད། འོ་ཡི་གེ་མི་ཤེས་མཁན་ཡོན་ཏན་མེད་མཁན་ཞིག་གི་ན་ད་སློབ་གྲྭ་ལ་གཏོང་རྒྱུ་ཡོད་མ་རེད་མ་གཏོགས། མི་རིགས་སྤུས་ཀ་ཅན་ཅིག་བཟོ་དགོས་ན་ད་ང་ཚོ་སློབ་གྲྭ་ལ་གཏོང་ན་མ་གཏོགས་མི་རིགས་ཀྱི་སྤུས་ཀ་ཡར་རྒྱས་འགྲོ་གི་མ་རེད། སྤྱི་ཚོགས་ཀྱི་སློབ་གསོ་ཡར་རྒྱས་འགྲོ་གི་མ་རེད། བོད་ཀྱི་སྲིད་འབྱོར་རིག་གསུམ་ཡར་རྒྱས་འགྲོ་གི་མ་རེད་ཟེར་ཡ་དེ་ཡིན། ད་ཁ་སང་གྲྭ་ལོག་ཁག་ཅིག་གིས་ག་རེ་ལབ་དགོས་ཟེར་ན། མཆན་བུ་རྒྱག་མཁན་དེ་ཚོ་གི་མགོ་ལ་ཀླད་པ་རྩ་བ་ཉིད་ནས་ཡོད་མ་རེད། ད་ཐུབ་བསྟན་ཕུན་ཚོགས་ཀྱི་དམིགས་ཡུལ་དེ་ག་རེ་རེད་གི་ཟེར་དུས། བོད་མི་མང་རྩ་མེད་གཏོང་ཐབས་དང་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཐབས་རེད་ཤག་ཟེར། ངས་སློབ་གྲྭ་གཏོང་ཟེར་གི་ཡོད་རེད། ཁོ་རང་ཚོ་གི་སློབ་གྲྭ་མ་གཏོང་ཟེར་གི་ཡོད་རེད། རྒད་པོ་དེ་གི་སློབ་གྲྭ་མ་གཏོང་ལས་རྒྱུ་མཚན་འདུག་ད་ངས་དེ་ཁྲིམས་འགལ་རེད་ཟེར་དུས། ད་ཁྲིམས་དྲང་པ་མ་རེད་ཟེར། རྒྱ་གར་གི་ཁྲིམས་ལ་ངོ་རྒོལ་བཟོ་ཡོང་གི་འདུག་བ། ད་ངས་ཅིག་བལྟས་པ་ཡིན། ད་ཁྱེད་ཚོ་གི་ད་ལྟ་ང་ལ་ཞུས་པ་ལས་རྒྱུ་མ་ཟེར་ཏེ་དངོས་གནས་དེ་བཟོ་ཡ་མི་འདུག་བླ་མ་གྲྭ་པ་ཚང་མ་མ་རེད། བླ་མ་གྲྭ་པ་70%་80%དེ་ཚོ་ཡག་པོ་ཡོད་རེད། ཡོན་ཏན་ཡོད་རེད། སྤྱི་ཚོགས་ལ་དངོས་གནས་ཕན་ཐོགས་ཡོད་རེད། མི་མང་ལ་ཅིག་རོགས་པ་བཟོ་ཐུབ་ཀྱི་ཡོད་རེད། ད་སྡུག་རྒྱུ་དེ་འདི་བ་ག་བ་ཅིག་ཡོད་རེད་ཟེར་ན། ད་རེས་སྤྱི་ཚོགས་སྟེང་ལ་གཏམ་ཆང་བཤད་འགྲོ་དེ་མི་འདི་འདྲ་བོ་འདི་ཚོ། ནང་ལ་ཡོན་ཏན་མེད། ཕྱི་ལ་ངོ་ཚ་མེད། སྐུ་ལ་སྡོམ་པ་མེད། གཟན་ཤམ་ཅིག་གྱོན། གཏམ་ཆང་བཤད། དྲ་ཐོག་ཆང་དྲང་པོ་བཟོ་དེ་མི་འདི་ཚོ་རེད། འོ་དེའི་ནང་ལ་ཨ་ནི་མང་ཆེ་བ་དེ་ཁམས་པ་གི་རེད་ཤག་ཨ་ནི་དྲ་རྒྱ་ལ་ཅིག་བལྟས་པ་ཡིན། ཆོས་ལུགས་ཀྱི་ནང་ལ་རྙིང་མ་པ་དང་ཨ་ནི་བཀའ་བརྒྱུད་པ་ཁ་ཤས་ཡོད་ས་རེད། འོ་དེ་ཚོ་གསལ་པོ་ཞིག་ངས་ཅིག་ལབ་ན་མ་གཏོགས་ཁྱེད་ཚོ་གི་ལས་རྒྱུ་བཟོ་མ་དགོས་ཟེར་གི་འདུག་དེ་རིང་ངས་ལས་རྒྱུ་མི་བྱེད་ཞེས་བྱ་ཞེས། རྙིང་མ་གི་ནང་ལ་རྙིང་མ་50%་60་ད་ཡག་པོ་ཡོད་ཀྱི་རེད། ད་སྡུག་ཤོས་དེ་གང་བྱུང་མང་བྱུང་ལ་གཏམ་ཆང་བཤད། སློབ་གསོ་ལ་ངོ་རྒོལ་བྱེད་འགྲོ་འདུག་གི་དེ་ཚོ་རྙིང་མ་པ་རེད་ཤག་དྲ་ཐོག་གི་ངས་དྲ་རྒྱ་ཕེབས་པ་ཡིན། རྙིང་མ་གི་བླ་མ་པ་གོ་གོ་ཏག་ཏག་རེད། དེ་ནས་ད་ཁོས་ང་ལ་ཞྭ་མོ་ག་རེ་ཡོད་གི་ཟེར་ན། ཐུབ་བསྟན་ཕུན་ཚོགས་ཀྱི་མི་རིགས་མེད་ཞིག་གི་མི་ཡོད་རེད། སྐད་ཡིག་མེད་པ་བཟོ་ཅིག་མི་ཡོད་རེད་ཟེར་གི་འདུག་སྨྱོན་པ་རེད་བ། ངས་སློབ་གྲྭ་གཏོང་ཟེར་གི་ཡོད་རེད། སློབ་གྲྭ་ནང་འགྲོ་དུས་མི་རིགས་མེད་པ་བཟོ་ཡ་དང་སྐད་ཡིག་མེད་པ་བཟོ་ཡ་རེད་བས། སློབ་གྲྭ་མ་གཏོང་ན་ད་སྐད་ཡིག་མེད་པ་བཟོ་ཡ་དང་མི་རིགས་མེད་པ་བཟོ་ཡ་གི་དམིགས་ཡུལ་དེ་རེད། ཁོ་རང་གི་མི་ཁོ་རང་ཚོ་མི་ག་རེ་ཟེར་ན། ད་བོད་ཟེར་ཡ་དེ་ལ་དྲི་ནག་གི་ཁ་ཚོན་ལ་ཡི་ག་དྲི་ནག་ཡོད་བོད་ཞེས། དང་པོ་སློབ་གསོ་དེ་མི་གཏོང་། སློབ་གྲྭ་དེ་མི་མངགས། སྐད་ཡིག་དེ་མི་ཤེས། ཡོན་ཏན་མེད་པ་ཅིག་ལ་རྐང་པ་དེ་ཕར་བཀྱག་དེ་ནས་སྙིང་སྟོབས་དེ་ཕར་དེ། དེ་ནས་ལོང་ཡ་མེད་པ་ཞིག་ཐེ་ཡ་ནང་ལ་པུས་མོ་བཙུགས། ཁོ་རང་ཚང་ལ་ཕྱག་འཚལ་འདི་མཁན་གྱི་དེ་འདྲ་ཅིག་ཡོད་དགོས་ཀྱི་ཡོད་རེད། ད་ཁོ་ཚོ་དེ་བཤད་ཀྱི་ཡོད་རེད། ཡིན་ན་ངས་ད་ལྟ་ཟེར་ཡ་འདི་ལ་འདི་གི་གཟན་ཤམ་གྱོན་པའི་བླ་ལོག་གྲྭ་ལོག་གྲྭ་ལོག་འདི་ཚོ་ཨ་ནི་བརྒྱ་ཆ་གི་བཤད་ན་ཕལ་ཆེར་10%་15་མ་གཏོགས་ཡོད་ཀྱི་མ་རེད། མང་པོ་དེ་འདྲ་དང་མ་རེད། ཡིན་ན་ང་ད་རེས་ཧ་ལས་ཟེར་ཏེ། དྲ་ཐོག་ལ་སློབ་གྲྭ་མ་གཏོང་ཟེར་འདུག་ད་མང་ཆེ་བ་དེ་འདི་ཚོ་རེད་ཤག་ད་སློབ་གྲྭ་མ་གཏོང་ཟེར་དུས་ད་ལ་ད་ཁྲིམས་འགལ་རེད་བ། དེ་དེ་བ་ཤེས་ཀྱི་ཡོད་མ་རེད། འདི་ཚོ་ལ་ཁ་ཚ་ཕོ་ཟེར་དེ་ཕོ་ཚ་ཡོད་ས་རེད། དེ་རྒྱུ་མཚན་གཉིས་པ་དེ་ཡིན། འོ་གཅིག་ང་སློབ་གསོ་བྱེད་ཀྱི་ལས་འགན་དེ་ངའི་ལས་འགན་རེད། མི་སྡུག་པོ་དེ་ཡག་པོ་གི་ལམ་ལ་ཁྲིད་ཡ་དེ་ངའི་ལས་འགན་རེད། གཉིས་པ་དེ། ལས་རྒྱུ་མི་བྱེད་ནས་བླ་ལོག་གྲྭ་ལོག་ད་ལྟ་མང་ཆེ་བ་བཤད་འདུག་མཁན་དེ་ཚོ་རྙིང་མ་པ་དེ་ནི་བཀའ་བརྒྱུད་ཚོ་དེ་ཚོ་ཡོད་ས་རེད། དྲ་རྒྱ་གི་པར་ལ་བལྟས་པ་ཡིན་ན་དེ་ཡིན་ཟེར་དེ་ཡིན། ད་ངས་དེ་རིང་ཞུ་རྒྱུ་དེ་ག་རེ་ཞུ་དྲན་གྱི་ཡོད་ཟེར་ན། ཨ་ནི་ཞིང་པ་འབྲོག་པ་གི་ཕ་མ་ཚོ་ལ་ཡི་གེ་ཤེས་ཀྱི་ཡོད་མ་རེད། ཡོན་ཏན་ཞེ་དྲག་ཡོད་མ་རེད། ཁྲིམས་མཐུན་ལུགས་མཐུན་དུ་ཧ་གོ་གི་ཡོད་མ་རེད། དེང་སང་ཀྲུང་གོའི་རྒྱལ་ཁབ་དང་འཛམ་བུ་གླིང་རྒྱལ་ཁབ་སྔོན་ཐོན་གྱི་གྲས་ལ་འགྲོ་ཚར་དུས། ཨ་ནི་ལོ་9་གི་འོས་འགན་གྱི་སློབ་གསོ་ཟེར་ཡ་དེ་ཕྱི་རྒྱལ་དང་གཅིག་པ་གཅིག་རྐྱང་བཟོ་ཚར་རེད། སྔོན་ཐོན་གྱི་དེ་ཚོ་བྱས་ཀྱང་ཕྱི་ལོ་1986་ལོ་ནས་ཏེང་ཞའོ་ཕིང་གི་སྐབས་ལ་ཨ་ནི་ང་ཚོས་12义务教育法་ཟེར་ཡ་དེ་གཏན་འཁེལ་བྱས། དེ་ནས་རྗེས་མ་ཐེངས་མ་གཅིག་གཉིས་ཀྱི་ལ་དེ་ལ་བཟོ་བཅོས་རྒྱག་ཡར་རྒྱས་གཏོང་གི་ཡོད་རེད། ད་སློབ་གྲྭ་མ་མངགས་ན་ཅི་གཏོང་འདོད་ན་གཏོང་གི་རེད། གཏོང་མ་འདོད་ན་གཏོང་གི་རེད་མ་གཏོགས་ལོ་9་ལ་སློབ་གྲྭར་མ་གཏོང་ན་ཁྲིམས་འགལ་གྱི་ལས་ཀ་རེད། ཁྲིམས་འགལ་བཟོ་ཚར་གྱི་མི་དེ་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ནང་ལ་མི་ནག་པོ་ཆགས་ཡོང་གི་རེད་པ། ད་ཁྲིམས་འགལ་ལ་རྒྱབ་སྐྱོར་བྱེད། ཁྲིམས་འགལ་ལ་སྐུལ་སློང་བཟོ་མཁན་དེ་གཟན་ཤམ་གྱོན་པའི་བླ་ལོག་གྲྭ་ལོག་དེ་ཚོ་རེད་ཤག་ཟེར་ཡ་དེ་ཡིན། ཁོ་ཚོ་གིས་དངོས་གནས་བཤད་ན་བོད་ཀྱི་སྤྱི་ཚོགས་གྲོང་གསེབ་ཀྱི་སློབ་གྲྭ་ལ་ཁོ་ཚོ་གིས་གནད་ཆེན་པོ་བྱེད་ཀྱི་ཡོད་ས་རེད། ཕ་མ་དེ་ཚོ་ལ་ཅི་བྱས་ན་ཁོ་ཚོ་བཤད་ཀྱི་ཡོད་རེད་པ། ཕན་ཐོགས་ཀྱི་མ་རེད། སློབ་གྲྭ་མ་གཏོང་ཟེར་ལ། ད་སློབ་གྲྭ་གཏོང་ཚར་དུས་ཙམ་ལ་མི་ཡོན་ཏན་ཅིག་ཆགས་ཡོང་གི་ཡོད་རེད། སྐད་ཤེས་མཁན་ཡི་གེ་ཤེས་མཁན་འགྲོ་སྟངས་ཤེས་མཁན་ཆགས་ཡོང་དུས་ནི་ཁོ་ཚོ་བཤད་ཀྱི་ཡོད་རེད། འོ་དེ་རེད་ཤག་ཟེར་ཡ་དེ་ཡིན། དེས་ན་དེ་རིང་ནས་ད་ངས་གྲ་སྒྲིག་བྱེད་ཀྱི་ཡོད། དེ་ནས་ད་ལྟ་མི་རྒན་གོག་དེ་ཚོ་གིས་ཉི་མ་རྟག་པར་ཁོ་ཚོ་མ་ཎི་འདོན་འཁོར་ལོ་བསྐོར་སྐོར་ར་རྒྱག་འགྲོ་གི་ཡོད་རེད། ད་ངས་མ་ཎི་དེ་ཅི་འདོན་གྱི་ཡོད་མ་རེད་དེ། དེའི་ཚབ་ལ་ང་རང་གི་དགེ་བ་སྒྲུབ་ཡ་ཅིག་ཨ་ནི་ཉི་མ་ཁ་ཤས་ཅིག་གི་རིང་ལ། ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོས་འགན་ཐོབ་ཐང་གི་སློབ་གསོ་གི་ཁྲིམས་དེ་12义务这个教育法། འོ་དེ་ངས་ད་བོད་ཡིག་སྟེང་ལ་གོ་གོ་ན་བལྟས་དེ་ན་ལྟ་ཤེས་ཀྱི་མ་རེད་པ། བོད་སྐད་ཀྱི་སྟེང་ལ་ངོ་སྤྲོད་ཅིག་བཟོ་གི་ཡིན། དེ་གི་ཁྲིམས་དེ་ལ་དོན་ཚན་62་འདུག་མང་པོ་ཡོད་ལ་མ་རེད། ཨ་ནི་དེ་ལ་ཡང་ཁ་སྣོན་ཅིག་དང་གསལ་བཤད་ཅིག་ཡོད་རེད། དེ་མ་བྱས་ན་དོན་ཚན་62་རེད། དོན་ཚན་62་དེ་བོད་ཡིག་ལ་ཕལ་ཆེར་ཤོག་ལྷེ་5-6་ཅིག་ཡོད་མིན་འགྲོ། བྱས་ན་ངས་ཉི་མ་རེ་རེ་དོན་ཚན་10་རེ་10་རེ་ཚོ་ངོ་སྤྲོད་ཅིག་ལ། མི་མང་ལ་མར་ངོ་སྤྲོད་བྱེད་ཀྱི་ཡིན། ཞིང་པ་དང་འབྲོག་པ་གི་ཕ་མ་དེ་ཚོ་ལ་དེ་དཔེ་གལ་ཆེ་དུ་དྲན་གི་འདུག་ང་རང་གི་བལྟས་ན་ད་རྒན་གོག་ནང་གི་མ་ཎི་འདོན་ལ་ཁ་མ་ང་རང་གི་དགེ་བ་གསོག་ཡ་དེ་སང་ཉིན་གནངས་ཉིན་ནས་འགོ་བཙུགས། ངས་ད་ལྟ་གྲ་སྒྲིག་བྱེད་བསྡད་ཀྱི་ཡོད། འོ་བོད་སྐད་ཀྱི་སྟེང་ནས་བོད་ཡིག་དེ་མར་ཀློག་ནས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལོ་9་གི་སློབ་གསོ་གི་འོས་འགན་ཁྲིམས་ཀྱི་སྐོར་དེ་ངོ་སྤྲོད་ཅིག་ཞུ་གི་ཡིན། དེ་བྱས་ཏེ་ཚང་མས་དེ་ལ་བལྟས་ཏེ་གཟབ་གཟབ་བྱེད་རོགས་གྱིས། སྤུ་གུ་སློབ་གྲྭ་གཏོང་ཡ་དེ་དངོས་གནས་བཤད་ན་རང་དོན་རེད་མ་གཏོགས་གཞན་དོན་མ་རེད། སྤུ་གུ་ལ་ཡག་པོ་བཟོ། མི་འདི་གོ་ཆེ་ས་ཞིག་བཟོ་དྲན་ན་སློབ་གྲྭ་གཏོང་གི་རེད་མ་གཏོགས། སློབ་གྲྭ་མ་གཏོང་ཟེར་མཁན་དེ་ཚོ་ཨ་ནི་འདི་གི་བླ་ལོག་གྲྭ་ལོག་འདི་ཚོ་གི་ཁོ་རང་ཚོ་ལ་རྗེས་མ་དབང་སྒྱུར་བྱེད་ས་མེད་པ་ཆགས་འགྲོ་གི་རེད། མི་རིགས་འདི་སྤུས་ཀ་ཡག་པོ་ཅིག་ཆགས་ཚར་ཁོ་ཚོ་གི་མགོ་སྐོར་གཏོང་ས་ཡོད་མ་རེད་པ། ཡིན་ན་དེ་མང་པོ་མ་རེད་ཨ། ངས་ད་ལྟ་ལབ་ཡོད་པ། བླ་མ་གྲྭ་པ་ཚང་མ་མ་རེད། བླ་མ་གྲྭ་པ་ནང་ལ་བསམ་པ་ཡག་པོ་མི་ཡག་པོ་དཔེ་མང་པོ་ཡོད་རེད། དཔེར་ན་ཁ་སང་ངས་ཀྱི་ཁ་སྐད་ཅིག་ནི་གི་མི་ཡོད་ཏོག་ཡོད་པ། འོ་ང་ཚོ་བོད་ཀྱི་སྤྱི་ཚོགས་ལ་བསམ་བློ་གཏོང་མཁན། མི་རིགས་ལ་བསམ་བློ་གཏོང་མཁན། གསུང་བཤད་གནང་མཁན་མང་པོ་འདུག་བ། འོ་དཔེར་ན་བོད་ནང་ལ་ང་ཚོ་དགེ་བཤེས་ཐེ་སང་འདྲ་པོ་འདུག་གདོང་བསྟན་པ་འདྲ་པོ་འདུག་དེ་ནས་ད་ག་རེ་ཟེར་ལོ་མ་ཚ་ཅན་འདྲ་པོ། བོད་དགེ་བཤེས་འདྲ་པོ། དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་བོད་ཀྱི་སྤྱི་ཚོགས་ལ་ཕན་མཁན། མ་འོངས་པ་གི་ང་ཚོ་མི་རིགས་འདི་ཡར་རྒྱས་གཏོང་མཁན། བོད་ཀྱི་སྲིད་འབྱོར་རིག་གསུམ་ལ་ཡར་རྒྱས་གཏོང་བའི་ཐད་ལ་སློབ་གསོ་སྤྲད་མཁན་དཔེ་ཡག་པོ་འདུག་ད་འདི་རྐང་པ་ལ་ཕྱི་རྟིང་ལ་འཇུ་ལ་མ་འཐེན་འདུག་མཁན་དེ་ངས་རང་ད་སེམས་ལ་ནང་ལ་ཡོན་ཏན་མེད་མཁན། ཕྱི་ལ་ངོ་ཚ་མེད་ལ་སྐུ་ལ་སྡོམ་པ་མེད་པའི་གི་གཟན་ཤམ་གྱོན་པའི་བླ་ལོག་གྲྭ་ལོག་མང་ཆེ་བ་དེ་རྙིང་མ་པ་དང་བཀའ་བརྒྱུད་པ་ཡང་ཁ་ཤས་འདུག་ཟེར་ཡ་དེ་ཡིན། དེ་ཚོ་ལ་ཡིན་གཅིག་མིན་གཉིས་ང་ཚོ་གི་ད་ག་རེ་ཟེར་སྦྱིན་བདག་ཞིང་པ་འབྲོག་པ་ཕ་རྒན་མ་རྒན་ནང་གི་ཁོ་ཚོ་དང་སྤུ་གུ་དེ་ཚོ་ལ་ཁ་ལ་མ་ཉན། སྤུ་གུ་དེ་ཚོ་འབྲེལ་བ་བྱེད་མ་བྱེད་མ་གཏོགས། དངོས་གནས་བཤད་ན་ད་ལྟ་གི་ཆ་ལ་བོད་ལ་ཨེ་ཙི་ཕོག་ཡ་ཁོ་ཚོ་གི་སྡུག་དང་ཨེ་ཙི་གི་ནད་པ་གཅིག་ཡས་གཉིས་ཡོང་བ་དེ་འདྲ་མང་པོ་ཡོད་ལ་མ་རེད། ཧ་ལས་ཡོད་མ་རེད། ཨེ་ཙི་ལས་ཀྱང་ད་ལྟ་གི་བླ་ལོག་གྲྭ་ལོག་སློབ་གསོ་ངན་པ་སྤྲད་མཁན། འོ་དེ་ཚོ་སྡུག་གི་འདུག་ད་ཁོ་ཚོ་སྔོན་མ་མ་རེད་ཅེས་རེད། ངས་སློབ་གྲྭ་ཐོངས་ཟེར་བ་འདུག་ད་ཐུབ་བསྟན་ཕུན་ཚོགས་ཀྱིས་མི་རིགས་རྩ་མེད་གཏོང་དྲན་གི་ཡོད་རེད། སྐད་ཡིག་རྩ་མེད་གཏོང་དྲན་གི་ཡོད་རེད། སློབ་གྲྭ་ནང་ལ་མི་རིགས་རྩ་མེད་གཏོང་གི་འདུག་སྐད་ཡིག་རྩ་མེད་གཏོང་གི་འགྲོ་ས་ཡོད་རེད་པས། ཁོ་རང་ཚོ་གི་སྐད་ཆ་དེ་མི་རིགས་རྩ་མེད་གཏོང་ཡ་འདུག་ ཨ་ནི་སྐད་ཡིག་རྩ་མེད་གཏོང་ཡག་གི་ལས་ཀ་རེད་ཟེར་ལེ་ཡིན། དེ་རིང་ངས་འདི་སྔས་ད་ཞེས་སང་ཉིན་གནངས་ཉིན་ནས་གྲ་སྒྲིག་ཚར་དུས་ཨ་ནི་སློབ་གསོ་གི་ཁྲིམས་དོན་ཚན་62དེ་བོད་སྐད་སྟེང་ལ་ལྷོད་ལྷོད་ཞིག་ལ་ངོ་སྤྲོད་ཞུ་ཡོང་། བཀྲ་ཤིས་བདེ་ལེགས། ཧ་ལོ། བཀྲ་ཤིས་བདེ་ལེགས། ཨོ་བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དེ་རིང་ཡང་ང་ཚོ་སློབ་གསོ་གི་སྐོར་ལ་ཚིག་ཁ་ཁ་ཤས་ཀྱི་བགྲོ་གླེང་བྱེད་སྙིང་སྤྲོ་གི་འདུག་ག་རེ་ཟེར་ན། ཁ་སང་རྒད་པོ་གཅིག་གིས་ཁོ་རང་གི་བུ་མོ་དེ་སློབ་གྲྭ་ལ་གཏོང་མེད་ཟེར། གཏོང་གི་མེད་ཟེར། གཏོང་ན་ལས་ཀ་ནི་རག་གི་མི་འདུག་དེ་ནས་ཞིང་ལས་དང་འབྲོག་ལས་བཟོ་མི་ཤེས་མི་རྒྱ་མི་བོད་མི་ཆགས་འགྲོ་གི་འདུག་ཟེར་སྐད་ཆ་དེ་ལབ་ཡོང་དུས། ཨ་ནི་ངས་དེ་ལ་དེ་ཁྲིམས་འགལ་རེད། སྤུ་གུ་སློབ་གྲྭ་ལ་མི་གཏོང་རྒྱུ་དེ་སྔོན་ཐོན་གྱི་རྒྱལ་ཁབ་ཨ་མི་རི་ཀ་ལ་སོགས་པ་གི་རྒྱལ་ཁབ་ཀྱི་ཁྲིམས་འགལ་རེད་ལ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བསྡད་ཡོད་པ་རེད། དེ་མ་གཏོང་ན་ཆོག་གི་མ་རེད་ཟེར་གྱི་ལབ་རེད། དེ་ལབ་ཡོང་དུས་ད་དེ་རིང་ཅིག་བལྟ་ཡོང་དུས་ད་ཨ་ནི་མི་མང་པོ་ཅིག་གིས་ད་དཔེ་ཡག་པོ་རེད། ཁྱོད་རང་གི་བསམ་བློ་དེ་ཡག་པོ་འདུག་ཟེར་ལེ། དེ་སྔ་མང་ཆེ་ཨ་ནི་མི་བརྒྱ་ཆ་70 80དེ་གིས་ཡག་པོ་རེད་ཟེར་རྒྱབ་སྐྱོར་བྱེད་གོ། དེ་བྱས་ན་ང་ཚོ་བོད་མི་མང་འདི་ལ་རེ་བ་འདུག་བོད་ཀྱི་མི་རིགས་འདི་སློབ་གསོ་ལ་བརྟེན་ནས་ཡར་རྒྱས་འགྲོ་ལུགས་ཀྱི་རེ་བ་འདུག་བསམ་འདྲ་པོ་ཅིག་བྱས་ན་ང་སེམས་པ་དགའ་བྱུང་། ཡིན་ན་ཡང་འདི་ལ་ཁག་ཅིག་གིས་མི་ཉུང་ཤས་ཅིག་གིས་ད་ང་ལ་ངོ་རྒོལ་བྱེད་ཀྱི་འདུག་སྐད་ཆ་བཤད་ཀྱི་འདུག་མཆན་བུ་རྒྱག་གི་འདུག་མཆན་བུ་རྒྱག་ལ་ཁྱོད་རང་གི་ངོ་གདོང་དམར་པོ་བུད་སོང་། ད་ཁྱེད་དཔེ་སྡུག་ཅག་རེད་ཟེར། སྡུག་ཅག་ཡིན་པའི་རྒྱུ་མཚན་ཧ་གོ་མ་སོང་། ཨོ་དེ་རེད། ཁྱོད་རང་གི་ངོ་གདོང་དམར་པོ་བུད་སོང་། དེ་རེད་ཟེར། ཁོ་རང་གི་སྤུ་གུ་དེ་སློབ་གྲྭ་མངགས་ན་མ་མངགས་ན་ཁོ་རང་ལ་རང་དབང་ཡོད་རེད། རང་དབང་ཡོད་མ་རེད་པ། དེ་གཏོང་ན་གཏོང་གི་རེད། མ་གཏོང་ན་གཏོང་གི་རེད། རྒྱལ་ཁབ་ཀྱི་ཁྲིམས་རེད། གཏོང་ཉན་ལེ་མ་རེད་ཟེར། ཨ་ནི་སློབ་གྲྭ་དེ་འདྲ་བྱས་ལ་དེ་བྱས་པ་ཡིན་ན་ཨ་ནི་རྗེས་མ་ལ་ང་ཚོ་སྲོལ་རྒྱུན་རིག་གནས་སུ་གིས་བདག་པོ་རྒྱག་གི་རེད། ཞིང་ལས་འབྲོག་ལས་སུ་གིས་བཟོ་གི་རེད། ཚང་མ་སློབ་གྲྭ་གཏོང་བ་ན་ཡག་པོ་ཡོད་པ་མ་རེད་ཟེར་ལ་བཤད་མཁན་ཁག་ཅིག་བྱུང་། ཅིག་བལྟས་པ་ཡིན། ཚང་མ་དེ་གཟན་ཤམ་གྱོན་གི་མི་གི་བླ་ལོག་གྲྭ་ལོག་རྐྱང་རྐྱང་རེད་ཤག་ཚང་མ་ཁམས་པ་ཡིན་པ་འདྲ། ད་དེ་སྤྱི་འཐུས་ང་བསམ་བློ་ཅིག་འཁོར་བྱུང་། མིག་སྔར་ང་ཚོའི་བོད་ཀྱི་སློབ་གསོ་དེ་ཡར་རྒྱས་འགྲོ། ལོ་གཞོན་གཞོན་དེ་ཚོ་ལ་མདུན་ལམ་གསར་པ་ཅིག་བཙལ་ཡོང་དུས་དེའི་གི་བཀག་རྡོ་ནད་ཡམས་འདྲ་པོ་དེ་གཟན་ཤམ་གྱོན་པའི་གི་བླ་ལོག་གྲྭ་ལོག་འདི་ཚོ་རེད་ཤག་གཟན་ཤམ་གྱོན་པའི་གི་བླ་ལོག་གྲྭ་ལོག་འདི་ཚོ་ནི་དངོས་གནས་ང་ཚོའི་སློབ་གསོ་གི་ད་ཨེ་ཙི་བིན་འདྲ་པོ་ཅིག་རེད་ཤག་ཟེར་ཡ་དེ་ཡིན། ཁོ་ཚོ་གི་དམིགས་ཡུལ་ག་རེ་ཟེར། ཁོ་ཚོ་བསམ་བློ་དཔེ་སྡུག་ཅག་རེད། དམིགས་ཡུལ་འདྲ་པོ་དེ་ད་སྲོལ་རྒྱུན་རིག་གནས་ཟེར་ཡ་དེ་ལ་བཙོག་ཤོག་འདྲ་པོ་ཅིག་གྱོན། དྲི་ལོག་ཡོད་ཡོད་བྱས་ཐེ་ཡ་ནང་མ་ལ་པུས་མོ་བཙུགས་ཕྱག་འཚལ་བསྡད་མཁན་ཅིག་དགོས་ཀྱི་འདུག་བ། འོ་དེ་སྲོལ་རྒྱུན་རིག་གནས་མ་རེད་ད། སྲོལ་རྒྱུན་རིག་གནས་དེང་སང་འཛམ་བུ་གླིང་གི་དཔེར་ན་ཀྲུང་གོ་རྒྱལ་ཁབ་ལ་སྤྱི་མཚན་དུ་ཀྲུང་གོ་ལ་ལོ་40 50གི་སྔོན་ལ་ཁོ་ཚོ་གནའ་སྔ་མོ་གི་ལུགས་སྲོལ་བྱས་ནས་གོང་ད་ཡོད་རེད། དེང་སང་ཀྲུང་གོ་དེ་ཨ་ནི་མི་གྲངས་དུང་ཕྱུར་10གི་ཡོད་རེད། དུང་ཕྱུར་10གི་ནང་ལ་གནའ་སྔ་མོ་གི་རྒྱ་སྐད་ཅན་ལ་འགྲོ་དུ་མི་གཅིག་འགྲོ་མ་གཅིག་རྙེད་གི་མ་རེད། དེ་བྱས་ན་ཁྱེད་ཀྲུང་གོ་ཡར་རྒྱས་འགྲོ་གི་མི་འདུག་ཟེར་རྒྱུ་ཡོད་མ་རེད་པ། ཕྱི་རྒྱལ་ལ་དབྱིན་ཇི་དང་ཨ་མེ་རི་ཀ་ཡོ་རོབ་ཀྱི་ལུང་པ་དེ་ཚོ་ལ་སྲོལ་རྒྱུན་རིག་གནས་ཡར་རྒྱས་གཏོང་བསྡད་ཀྱི་ཡོད་རེད། ད་གནའ་སྔ་མོའི་ལུགས་སྲོལ་ཅིག་ལ་ནང་ཡོད་ཡོད་དྲི་ལོག་ཡོད་ཡོད་ཅིག་འགྲོ་མཁན་སུ་གཅིག་ཡོད་མ་རེད། ད་གནའ་སྔ་མོ་གི་སྲོལ་རྒྱུན་ཡིན་ཟེར་བདག་པོ་བྱེད་ནི་གི་དེ་ཐ་ལི་པན་རེད། དེ་ནི་བོད་ཀྱི་བླ་མ་ནང་རེད། བོད་ཀྱི་བླ་མ་ནང་ཁོ་རང་ཚོ་ཡར་རྒྱས་དགོས་ཀྱི་ཡོད་རེད། གདམས་པ་གསུང་ལ་མ་རེད། ཁྲིད་གསུང་ལ་མ་རེད། མི་མང་དེ་ཚོ་ལ་ཨ་ནི་ཡོན་ཏན་མེད་ཀྱི་རྐྱེན་གྱིས་དྲི་ལོག་གི་གདམས་དགོས་དགོས་ཞེས་ཁོ་རང་ཚོ་ཁྲི་ཐོག་ལ་བསྡད་འོང་དུས་འོ་མི་ལིང་ཡོད་ཕྱག་འཚལ། ཨ་ནི་ཐེ་ཡ་ནང་ལ་ཞག་ནུ་མི་དགོས་ཀྱི་ཡོད་རེད། ད་དེ་མེད་པ་ཆགས་འགྲོ་གི་རེད་དྲན་ནས་ཨ་ནི་ཁོ་ཚོ་བཤད་གི་འདུག་བ། ཅིག་བལྟས་པ་ཡིན། ད་ལྟ་ང་ལ་ཡང་ཨ་ནི་ཁྲི་གྲོངས་པ་མ་རེད། ཁྱོད་ཟེར་ན་ཕ་མ་ལ་ཁོ་རང་ཚོ་དབང་ཆ་ཡོད་རེད། སྤུ་གུ་དེ་སློབ་གྲྭ་གཏོང་དྲན་ན་མི་གཏོང་དྲན་ན་ཁོ་རང་ཚོ་དབང་ཆ་ཡོད་རེད་ཟེར་གི་འདུག་དབང་ཆ་ཡོད་མ་རེད་ཟེར་ནས་ངས་འདི་རྒྱ་གར་གྱི་ཁྲིམས་རེད། ལོ་9གི་ཨ་ནི་འོས་འགན་སློབ་གསོ་12义务制ཟེར་ཡ་དེ། ཁྱོད་གཏོང་འདོད་ཡིན་ན་གཏོང་གི་རེད། གཏོང་འདོད་མེད་ན་གཏོང་གི་རེད། མ་གཏོང་ན་ཁྲིམས་འགལ་རེད་ཟེར་ལབ་ཡོང་དུས། འོ་ད་ཁོས་ག་རེ་ཟེར་གི་འདུག་ཟེར་དུས་ཁོ་ཚོ་གིས། ད་ཁྲི་གྲོངས་པ་མ་རེད། ཕ་མ་ལ་དེ་ནས་སྤུ་གུ་བདག་པོ་ལ་སློབ་གྲྭ་གཏོང་མི་གཏོང་གི་དབང་ཆ་མེད་རྒྱུ་མཚན་ཅི་རེད་ཟེར། ཁོ་ཚོ་གིས་དྲན་ན་སྤུ་གུ་ཟེར་ཡ་དེ། དེ་ནས་ཅིག་མ་སྐྱེ་ཡོང་དུས་དང་ལ་ལས་ཀ་ལས་མཁན་ཞིང་ལས་བཟོ་མཁན་འབྲོག་ལས་བཟོ་མཁན་སྤུ་གུ་བཤད་མཁན་དེ་འདྲ་ཅིག་ད་ལྟ་དེང་སང་རྟ་དང་ཟོག་དང་ར་ལུག་ལྟ་བུ་ཅན་གྱི་ཁྱིམ་ཚང་གི་ཨ་ནི་རྒྱུ་འདྲ་བ་ཅིག་མ་གཏོགས་ལ་མི་གི་བསམ་བློ་མི་འདུག་བ། དེང་སང་མ་རེད། ད་དུས་རབས་21པ་ལ་སྤུ་གུ་བཤད་ཡོང་དུས་སྤུ་གུ་བཤད་ཚར་དུས་ད་མི་ཐོག་ལ་དགོས་ཀྱི་རེད། ཡོན་ཏན་ཡོད་མཁན་བཟོ་གི་རེད། ཨ་ནི་རྒྱ་སྐད་ཤེས་མཁན་བོད་སྐད་ཤེས་མཁན་རྒྱ་ཡིག་ཤེས་མཁན་བོད་ཡིག་དབྱིན་ཇི་འཛམ་བུ་གླིང་གི་སྟེང་ལ་ཨ་ནི་མི་དང་མི་བར་ལ་འབྲེལ་བ་བྱེད་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། ཁོ་ཚོ་དེ་བྱེད་ཀྱི་ཡོད་རེད། དེ་འདྲ་བྱུང་ན་ཁོ་ཚོ་བླ་ལོག་གྲྭ་ལོག་དེ་ཚོ་གི་མགོ་སྐོར་གཏོང་ས་གི་ཡུལ་མེད་པ་ཆགས་འགྲོ་གི་འདུག་བ། དངོས་གནས་དྲང་གནས་ད་ལྟ་ང་ཚོ་བཟའ་ཟླ་གི་ཡ་ཅིག་ལ་བོད་ཀྱི་སློབ་གསོ་གི་ནང་ལ་ཨ་ནི་བཀག་རྡོ་ཆེ་ཤོས་དེ་ཁོ་ཚོ་རེད་ཤག་འོ་ངས་ད་ལྟ་ཁོ་ཚོ་ལ་ལབ་ཡོད། དེ་ནི་མ་རེད་ད། རྒད་པོ་དེ་གིས་ད་ང་ཚོ་ག་རེ་ཟེར་ན་བུ་མོ་དེ་སློབ་གྲྭ་གཏོང་གི་མེད་ཟེར་ཏེ་དེ་ལ་རྒྱབ་སྐྱོར་བྱེད་ཡོང་དུས་ད་ཁྲིམས་འགལ་ལ་རྒྱབ་སྐྱོར་བྱེད། ཨ་ནི་ད་དེ་ཁྲིམས་འགལ་ལ་རྒྱབ་སྐྱོར་བྱེད་ན་ནི་མི་བསད་མཁན་ལ་རྒྱབ་སྐྱོར་བྱེད་ཡོང་གི་ཡོད་རེད་བ། འོ་དེ་ནི་རྐུན་མ་རྐུ་མཁན་ལ་རྒྱབ་སྐྱོར་བྱེད་ཡོང་གི་ཡོད་རེད་བ། བྱས་ཙང་བླ་ལོག་གྲྭ་ལོག་དེ་ཚོ་ཁོ་རང་ཚོ་དངོས་གནས་བྱས་ན་ཁོ་རང་ཚོ་གི་ཁེ་ཕན་གྱི་སྟེང་ལ་ད་སྡུག་རུས་སྙིང་རྩ་བྱེད་མཁན་རྐུན་མ་ཁྲམ་པ་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡོང་གི་ཡོད་རེད། བོད་པ་ཚང་མ་གི་བཟའ་ཟླ་ཅིག་གིས་དངོས་གནས་བྱས་ན་ང་ཚོ་ད་ལྟ་སྡུག་རུས་སྙིང་རྩ་ལས་འདུག་མཁན་གྱི་གཟན་ཁང་ཅན་ལ་ཁྲིམས་འགལ་ལས་འདུག་མི་དེ་ཁམས་ཀྱི་ཕྱོགས་ལ་མ་གཏོགས་ལས་ལུང་པ་གཞན་དག་གི་བླ་མ་གྲྭ་པ་འདི་འདྲ་མེད་པ་འདྲ། འོ་འདི་ཚོ་དེ་དེ་རིང་ང་འདི་ནང་ལ་ཨ་ནི་བསམ་པ་དགའ་གི་ཡ་ཅི་རེད་ཟེར་ན་ཁ་སང་གི་སྐད་ཆ་དེ་ལ་བོད་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་དགོས། རྒྱབ་སྐྱོར་བྱེད་མཁན་དེ་ཚོ་ལོ་གཞོན་གཞོན་རེད་ཤག Thanks for watching.